དུས་རབས་21པའི་ནང་པ་ཟེར་ཡ་དེ། དེང་དུས་ཀྱི་ཤེས་ཡོན་ཡོད་པ་བྱས། དེང་དུས་ཀྱི་ཤེས་ཡོན་དེ་ཡོད་པའི་ཐོག་ལ་ཡ། དེང་དུས་ཀྱི་ཤེས་ཡོན་དེ་ཆ་ཚང་བེད་སྤྱོད་བྱས་པའི་ཐོག་ལ་ནང་པ་སངས་རྒྱས་པའི་ཆོས་དེ་ག་འདྲ་ཡིན་པ་དེ་བརྟག་དཔྱད་བྱས། བསམ་བློ་བཏང་། མྱོང་བ་ལ་བསྐོར། དེ་འདྲ་ཞིག་གི་ཐོག་ནས་ཤེས་ནས་དད་པ་ཐོབ་པ། དེ་འདྲ་ཞིག་བྱུང་ན། ཨ་ནི། དུས་རབས་21པའི་ནང་པ་རེད་བསམ་ང་དེ་དྲན་གྱི་ཡོད་རེད། དཔེར་ན་ང་རང་ཚོ་ནང་པ་འཇོག་སྟངས་ལ་ཡ། ཨ་ནི། སྤྱིར། ཁ་སང་སྐད་ཆ་བྱུང་ནང་བཞིན་གྱི་སངས་རྒྱས་དགེ་འདུན་ཆོས་གསུམ་པོ་དེ་ལ་ཅིག་ཤེས་ནས་ད་དད་པ་ཐོབ་པ་དེ་འདྲ་བྱུང་ན་ནང་པ་ལ་བཞག་གི་ཡོད་རེད། ནང་པ་ཡིན་མིན་སྐྱབས་འགྲོ་བྱེད་ཡ་གཅིག་ཡོད་རེད། ད་གལ་ཆེ་དེ་ཕྱི་ནང་གི་ཁྱད་པར་ལྟ་བས་འཇལ་ཡ་ཟེར་མཁན་དེ་གལ་ཆེན་པོ་རེད་ཤག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་གིན་ལབ་བསྡད་ཡག་གི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ཡ་དེའི་གོ་དོན་ཆགས། དེའི་ག་སོགས་རེད་པའི་ངེས་པ་རོ། སྔོན་ལ་ཅིག་ཡིད་དཔྱོད་ཙམ་གྱི་སྟེང་ནས་ངེས་པ་རྙེད་བསྡད་མཁན་གཅིག་བྱུང་ན་ད་དེ་ནང་པ་ཚད་ལོངས་ཆགས་ཀྱི་ཡོད་རེད། ནང་པ་ངོ་མ་ཆགས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བོའི་གང་ཟག་དེའི་རྒྱུད་ཀྱི་སྐྱབས་འགྲོ་དེ་རྒྱུ་མཚན་ཤེས་པའི་དད་པ་ཅིག་ཕར་ཆགས་བསྡད་ཡོད་རེད། དད་པ་དེ་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ཕེ་ཐི་ཡོད་རེད། དད་པ་གལ་ཆེན་པོ་རེད། ནང་པ་སངས་རྒྱས་པའི་ཆོས་ནང་གི་དད་པ་དེ་ཤེས་རབ་ཀྱི་གྲོགས་བཅས་པའི་དད་པ་ཅིག་ཤེས་སོང་ང་། ཡེ་ཤུའི་ཆོས་ནང་ལོགས་ལ་དད་པ་ཡོད་རེད། ཡིན་ནའི་དད་པ་དེ་ཕལ་ཆེར་ཤེས་རབ་ཀྱི་གྲོགས་དང་བཅས་པ་རང་ཁག་པོ་རེད། ཡིད་ཆེས་རང་གིས་འགྲོ་བསྡད་ཀྱི་ཡོད་རེད། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་ལུགས་ཕལ་ཆེར་དེ། ད་ག་ནང་བཞིན་གྱི་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་ལུགས་ཚོའི་ནང་ལོགས་ལ་བྱམས་པ་དང་སྙིང་རྗེ་དང་བཟོད་པ་ལ་སོགས་པ་དེ་ཚོ་གསུང་གི་ཡོད་རེད། ཞེ་དྲག་ཡག་པོ་རེད། རླབས་ཆེན་པོ་ཞེ་དྲག་རེད། མི་མང་པོ་ལ་ཕན་གྱི་ཡོད་རེད། རེད་དེ་ཡིན་ནའི་རྒྱུ་མཚན་མཐར་གཏུགས་ན་དཀོན་མཆོག་གི་དགོངས་པ་རེད་ཟེར་ཕལ་ཆེར་དེ་གང་འགྲོ་གི་ཡོད་རེད། ནང་པ་སངས་རྒྱས་པའི་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་ཙང་ང་རང་ཚོའི་བདེ་སྡུག་འདི་ནང་བསམ་བློ་དུལ་མ་དུལ་ལ་བརྟེན་ནས་ཡོང་གི་འདུག་ག་རེད་བ། ཨ་ནི་ལས་འབྲས་སྐད་ཆ་དེ་བྱས། རྒྱུ་དང་འབྲས་བུའི་སྐད་ཆ་དེ་བྱས། དེ་འདྲ་ཞིག་གི་ཐོག་ནས་སྙིང་རྗེ་སྒོམ་དགོས་རེད་ཟེར་སྐད་ཆ་དེ་བཤད་ཀྱི་འདུག་ག་བྱས་ཙང་ཤེས་རབ་ཀྱི་གྲོགས་དང་བཅས་པའི་སྙིང་རྗེ་རེད་སོང་ང་། ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ། ཤེས་རབ་ཀྱི་གྲོགས་དང་བཅས་པའི་སྙིང་རྗེ། མདོར་ན་ང་ཚོས་ཆོས་ཀྱི་ནང་ལོགས། སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ཡ། ཆོས་སྒོམ་ཡག་དང་ཅིག་ཆོས་ད་སྒྲུབ་ཡག་ཟེར་མཁན་དེ་ནང་ལོགས་ལ་ཡ། ཤེས་རྣམ་སྒོམ་པ་དོན་རྣམ་སྒོམ་པ་ཟེར་ཡག་ཅིག་གི་སྡེ་ཚན་གཉིས་འདུག་ག་ཕལ་ཆེར་དེ་ཞིབ་ཆ་ང་རང་དེ་ཞིབ་འཇུག་བྱེད་ཡག་ཟེར་མཁན་མ་ཞིག་དེ་ཧོབ་ཁ་བློ་ལ་ཆ་ཚོད་རུ་བྱས་པ་ཡིན་ན། ཤེས་རྣམ་སྒོམ་པ་ཟེར་ཡག་དེ་དཔེར་ན་སྙིང་རྗེ་སྒོམ་པ་དད་པ་སྒོམ་པ་ཟེར་ཡག་དེ་ཚོའི་གྲས་རེད། དེ་ཚོའི་གྲས་དེ་ཕལ་ཆེར་ཐབས་ཀྱི་རིགས་འདུན་པའི་རིགས་ཅིག་དོན་གཉེར་གྱི་འདུན་པ། ཟེར་དེ་འདྲ་ཡིན་དུས་སྙིང་རྗེ་དང་དད་པ་ཟེར་ཚུལ་གྲས་མ་རྟོགས་པའི་བློ་ཡིན་ཟེར་བསྡད་དེ་ཕལ་ཆེར་མེད་འགྲོ་བསམ་གྱི་འདུག་ག་ཞིབ་འཇུག་བྱས་འདུག་དོན་རྣམ་སྒོམ་པ་ཟེར་ཡ་དེ་གི་མི་རྟག་པ་སྒོམ་པ། བདག་མེད་པ་སྒོམ་པ་ཟེར་ཚུལ་ནི་དེ་དོན་གཅིག་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་ཡ་ཅིག་ཆགས་འདུག་ག་དེ་དེ་ཤེས་རབ་ཀྱི་ཆ་བྱས། བྱས་ཙང་ཀ་ཤེས་རབ་ཀྱི་ཆའི་ལམ་དེ་ཡི་དེ་ཕལ་ཆེར་དེ། བློ་ཤེས་ད་ག་སོགས་རེད། ཕ་གི་འཛིན་སྟངས། གང་ལྟར་དོན་མཐུན་གྱི་ད་འཛིན་སྟངས་ངེས་ཅན་ཡོད་བསྡད་པ། དེ་ཡིན་དུས་ཚད་མ་ཡིན་དེ་ངས། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བར་གྱུར་ཅིག་སྡུག་བསྔལ་དང་བྲལ་ན་བསམ་པ། སྐྱབས་སུ་མཆི་བསམ་པ། ཡིད་ཆེས་ཀྱི་བློ་དེ་ཚོའི་གྲས་དེ་འདུན་པ། འདོད་པ། ཁོ་ར་མ་རྟོགས་པའི་བློ། ཚད་མ་མ་རེད། མ་རྟོགས་པའི་བློ་རེད། དེ་འདྲའི་མ་རྟོགས་པའི་བློ་དེ་ཚད་མའི་གྲོགས་དང་བཅས་པ། སྟོང་པ་ཉིད་ཀྱི་དོན་དག་བསམ་བློ་བཏང་། ཕྲ་བའི་མི་རྟག་པ་བསམ་བློ་བཏང་། དེ་འདྲའི་གི་ཐོག་ནས་ཆོས་ལ་ཡིད་ཆེས་སླེབས། ཆོས་ལ་འགོག་ལམ་གྱི་ཆོས་ལ་ཡ་ངོ་འཕྲོད། འགོག་ལམ་གྱི་ཆོས་ལ་ཡ་དད་པ་སྐྱེས། འགོག་ལམ་གྱི་ཆོས་ལ་ཡིད་ཆེས་སྐྱེས་པས། འགོག་ལམ་གྱི་ཆོས་ལ་ཡ་དད་པ་དང་ཡིད་ཆེས་སླེབས་ཡོང་དུས་ཙང་ནས་ཨ་ནི་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་རེད་སོང་ང་། ཤེས་སོང་ང་། ད་ག་ནང་བཞིན་གྱི་སྙིང་རྗེ། སྡུག་བསྔལ་མཐའ་དག་དང་བྲལ་བ་བྱུང་ན་བསམ་པ། སྡུག་བསྔལ་མཐའ་དག་དང་བྲལ་བ་བདག་གིས་བྱ་སྙམ་པ་འདྲ་བོ། ད་དེ་འདྲའི་གི་པའི་མོས་པ། འདུན་པ། སེམས་ཤུགས་དེ་ཡང་ཤེས་རབ་ཀྱི་གྲོགས་དང་བཅས་པའི་ཐོག་ནས་ཡོང་དགོས་ཡ། སྡུག་བསྔལ་ཟད་རུང་ཡིན་པ། སྡུག་བསྔལ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ། སྡུག་བསྔལ་གྱི་རྒྱུ་ཟད་རུང་ཡིན་པ། དེའི་གཉེན་པོ་སྟོབས་ལྡན་ཡོད་པ། དེའི་དེ་ཤེས་རབ་ཀྱིས་དཔྱད་ནས་ངེས་པ་རྙེད་པའི་ཐོག་ནས་ཨ་ནི་སྡུག་བསྔལ་དང་བྲལ་ན་སྙམ་པའི་བློ་སྐྱེ་ཡོང་དུས་ཤེས་རབ་ཀྱི་གྲོགས་དང་བཅས་པའི་སྙིང་རྗེ་རེད་སོང་ང་། ཙང་ཐབས་ཀྱི་རྟོགས་རིགས་དེ་ཡི་དེ་ཤེས་རབ་ཀྱི་གྲོགས་དང་བཅས་ནས་ཡོང་དགོས་ཡ། ཐབས་ཀྱི་རྟོགས་རིགས་ཁོ་ར་ཕལ་ཆེར་དེ་མ་རྟོགས་པའི་བློ། བྱང་ཆུབ་ཀྱི་སེམས་ལྟ་བུ་ཆ་བཞག་ན་མ་རྟོགས་པའི་བློ་ཕལ་ཆེར་ཡིན་ས་རེད། འདུན་པ། འདོད་པ།